ཁྱོན་ཡོངས་ཀྱི་ཡ་རྩེད་མོ་ལ་གཟིགས་རྟོག་གནང་ནོར་བུ་ལགས་ཞུ་གི་འདུག་ག་རེད། ཨོ་གོ་སྐབས་བཟང་པོ། ཨོ་ཧང་སང་ཡ་གི་གོ་ར་བའི་གི་གཅིག་གཟིགས་གནང་དང་། རྡ་སའི་གོ་ར་བ་གི་དཔེ་ཡག་པོ་འཇུས་གནང་སོང་། གཟིགས་གནང་དང་། བཀག་བྱས། རང་ཉིད་ཀྱི་བཀག་བཀྲ་ཤིས་བདེ་ལེགས། དུ་དང་ཨང་གྲངས་10་པ། ཨོ་གོ། རིན་ཆེན་ཚེ་རིང་ལགས་ཀྱིས་དཔེ་ཡག་པོ་བླུགས་གནང་སོང་། རྡ་ས་མཉམ་འབྲེལ་གྱི་རྐང་རྩེད་སྤོ་ལོ་རུ་ཁག་གི་རྩེད་འགྲན་པ་རེད། གཅིག་གཟིགས་གནང་དང་། ཁོང་རང་གི་ཡ། སྤོ་ལོ་ལ་ཡ་མ་བཀལ་བ་རེད། བཞི་བཞི་བྱས་པའི་གི་རུ་ཤོག་བཞི་ཡོད་རེད། རུ་ཤོག་བཞི་ནང་ལ་ཡོད་པའི་གི་རུ་ཁག་བཞི་པོས་རུ་ཤོག་ནང་ལ་ཡོད་པའི་གི་རུ་ཁག་སོ་སོའི་བར་ལ་ཡ་རུ་ཁག་ཚང་མའི་གི་ནང་ཕན་ཚུན་ཡ་རྩེད་འགྲན་ཡོང་གི་རེད་གནང་གི་རེད། བྱས་ཙང་ཡ་ད་ལྟ་རྣམ་པ་ཚོས་དུས་ཚོད་ལ་གཅིག་གཟིགས་པ་ཡིན་ན། ཨོ། ཨོ་གོ་སྐབས། གོ་སྐབས། བླུགས་སོང་། ཧང་སང་སྙིང་ཆེན་མོ་བླུགས་གནང་སོང་། སྤོ་ལོ་ཡ་བཀྱག་གནང་བྱས། ཡག་པོ་བླུགས་གནང་སོང་། གཟིགས་མོ་བ་རྣམ་པ་ལྷན་རྒྱས་ཚོ་ཐུགས་སྤྲོ་བོ་ཡོད་ཤག་རེད། སྤྲོ་བོ་ཅིག་ལྡི་ལི། སྐལ་བཟང་ཚེ་རིང་ལགས་ཞུ་གི་འདུག་ཁོ་རང་གི་མཚན་ལ་ཡ། ཨོ། སྐལ་བཟང་ཚེ་རིང་ལགས་ཀྱིས་ཧང་སང་ཡག་པོ་ཁྲིད་གནང་སོང་ནང་ལོགས་ལ། རྟིང་རྩོད། བསྐྱར་ཟློས་ལ་གཟིགས་རོགས་གནང་། རྟིང་རྩོད། མཐའ་མའི་གི་རྩེད་འགྲན་སྐབས་ལ་ཡ་རྩེད་མོ་རྒྱལ་ཁ་སོན་མཁན་གྱི་རུ་ཁག་དེ་ལ་ཡ་ཧིན་སྒོར་200000་གྱི་བྱ་དགའ་གསོལ་རས་ཡོད་རེད། འདི་ལོ་ཡ་སྤར་གནང་ཡོད་རེད། བྱ་དགའ་གསོལ་རས། ཧིན་སྒོར་200000་མཚམས་དེ་ནས་ཡ།